ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་ལྟར་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་26་དང་ཕྱི་ཟླ་4་པའི་ཚེས་པ་30། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་ལས་རིམ་ནང་བོད་ཀྱི་རྒྱལ་གླུ་བླངས་པ་ལ་བརྟེན་ནས་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་བཏང་བའི་རྐྱེན་གྱིས་བོད་མི་ཞིག་འདས་གྲོངས་སུ་གྱུར་བའི་སྐོར་དང་། སྔོན་འགྲོའི་དགེ་རྒན་རྣམས་ལ་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གནང་བའི་སྐོར། བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ད་ལན་ཐོ་འགོད་གནང་མཁན་མི་གྲངས་མང་དུ་ཕྱིན་པའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་འབུལ་ཞུ་གི་ཡིན། ཕྱི་ལོ་2016་ལོར་བོད་ཁམས་དཀར་མཛེས་རྫོང་ནས་ཡིན་པའི་པད་མ་དབང་ཆེན་ཞུ་བ་ཞིག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་བཀག་ཉར་བྱས་པ་ཙམ་མ་ཟད། སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་ད་ཆ་འདས་གྲོངས་སུ་གྱུར་ཡོད་པའི་གནས་ཚུལ་ཞིག་ཐོན་འདུག་འདི་གར་ཁུངས་ལྡན་གནས་ཚུལ་འབྱོར་བ་ལྟར་ན། རང་ལོ་31་ཙམ་ཡིན་པ་བོད་མི་ཆབ་སྲིད་བཙོན་ཟུར་ཁོང་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་རྒྱ་ནག་གི་ཁྲིན་ཏུ་སྨན་ཁང་ཞིག་ལ་སྐུ་གྲོངས་ཡོད་འདུག་དམ་པ་ཁོང་གིས་ལོ་གསུམ་གོང་ལ་བོད་ཀྱི་ལོ་གསར་ཚེས་པ་5་ཉིན་རང་ཉིད་གནས་ཡུལ་ཝང་སང་གྲོང་དུ་བོད་ཀྱི་རྒྱལ་གླུ་བླངས་པའི་བརྙན་པར་ཞིག་རྒྱ་ནག་གི་ཝི་ཅེཊ་སྐད་འཕྲིན་ནང་ཁྱབ་སྤེལ་ཤུགས་ཆེ་ཕྱིན་ཡོད་པ་དང་། གནས་ཚུལ་དེའི་འོག་ནས་ཁོང་ལ་ཉིན་གྲངས་15་ཙམ་གྱི་རིང་ལ་བཀག་ཉར་གྱིས་རྡུང་རྡེག་དྲག་པོ་བཏང་བ་དང་། དེའི་དབང་གིས་ནད་གཅོང་དུ་གྱུར་ནས་སྨན་གཏུག་རིམ་པ་བྱས་ཀྱང་དྲག་སྐྱེད་བྱུང་མེད་པ་རེད། བདུན་ཕྲག་སྔ་མར་ཁོང་གི་གཟུགས་གཞིའི་གནས་སྟངས་ཛ་དྲག་ཏུ་གྱུར་ནས་དཀར་མཛེས་རྫོང་གི་སྨན་ཁང་ཞིག་ལ་ཁྱེར་ཡོད་ཀྱང་། སྟབས་མ་ལེགས་པ་ཞིག་ལ་འདས་གྲོངས་སུ་གྱུར་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྡ་རམ་ས་ལར་སྔོན་འགྲོའི་དགེ་རྒན་རྣམས་ལ་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གནང་བཞིན་ཡོད་པ་རེད། ཁ་སང་ཕྱི་ཟླ་4་པའི་ཚེས་པ་29་ཉིན་འགོ་འཛུགས་གནང་བའི་ཟབ་སྦྱོང་འདི་བཞིན་ཕྱི་ཟླ་5་པའི་ཚེས་པ་3་བར་དུ་ཉིན་གྲངས་ལྔའི་རིང་ལ་གནང་གི་ཡོད་པ་དང་། འདིའི་ནང་རྒྱ་གར་བྱང་ཕྱོགས་ཁུལ་དུ་ཆགས་པའི་སམ་བྷོ་ཊ་དང་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ་བཅས་སོ་སོའི་ཁྱབ་ཁོངས་སློབ་གྲྭ་ཁག་ནས་སྔོན་འགྲོའི་དགེ་རྒན་གྲངས་23་ཕེབས་ཞུགས་གནང་འདུག་མུ་མཐུད་ནས་ཟབ་སྦྱོང་འདི་ཚར་བའི་རྗེས་སུ་ཕྱི་ཚེས་6་ནས་10་བར་དུ་ཟབ་སྦྱོང་ལས་རིམ་གཉིས་པ་ཞིག་འགོ་འཛུགས་གནང་རྒྱུ་དང་། སྐབས་དེར་དགེ་རྒན་གྲངས་22་མཉམ་ཞུགས་གནང་གཏན་འཁེལ་འདུག་ཟབ་ཁྲིད་གནང་མཁན་ནི་ཤེས་རིག་ལས་ཁུངས་ཀྱི་བྱིས་པའི་ཀློག་རྩལ་ལས་གཞིའི་འབྲེལ་ཡོད་ལས་བྱེད་བསོད་ནམས་ཁང་བཟང་ལགས་ཡིན་པ་རེད། ཁ་སང་ཟབ་སྦྱོང་འགོ་འཛུགས་སྐབས་ཤེས་རིག་ལས་ཁུངས་ཀྱི་དེང་སྲོལ་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་བཤད་གནང་བའི་སྙིང་དོན། བྱིས་པ་ལོ་6་བར་དུ་ལུས་དང་རིག་རྩལ་གཉིས་ཀ་གོང་མཐོར་འགྲོ་རྒྱུའི་དུས་ཚོད་གནད་འགག་ཅན་ཞིག་ཆགས་ཡོད་པ་དང་། མ་འོངས་པར་སྤྱི་སྒེར་གཉིས་ཀྱི་ནུས་རྩལ་ཡར་རྒྱས་གཏོང་བའི་རྨང་གཞི་རྩ་འཛུགས་ཀྱི་དུས་ཚོད་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། འབྲེལ་ཡོད་སྔོན་འགྲོ་དགེ་རྒན་ཡོངས་ནས་ཤེས་རྟོགས་ཐུབ་པ་གནང་སྟེ། ཕྲུ་གུ་འཚར་ལོངས་ཀྱི་དུས་ཡུན་སོ་སོ་ལ་དཔག་པའི་གཟིགས་སྐྱོང་གནང་དགོས་པ་གསུངས་ཤིང་། ལོ་6་བར་གྱི་བྱིས་པའི་ལོ་ཚད་དེའི་སྐབས་སུ་དངོས་གཞི་སློབ་ཁྲིད་རིགས་དགོས་ཀྱི་མེད་དུས། ཀློག་རྩལ་ཡར་རྒྱས་ཐོག་ལ་ངེས་པར་དུ་ཤུགས་རྒྱག་དགོས་པ་གསུངས་འདུག་ཟབ་སྦྱོང་འགོ་འཛུགས་ཉིན་གྱི་ལས་རིམ་ཐོག་ཀློག་རྩལ་གྱི་ཐབས་ལམ་སྐོར་ལ་སློབ་ཁྲིད་ཡང་གནང་འདུག་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་ནང་ད་ལན་ཐོ་འགོད་གནང་མཁན་མི་གྲངས་2000་ལྷག་ཙམ་མང་དུ་ཕྱིན་འདུག་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་གོང་མཐོར་གཏོང་ཐབས་དང་འབྲེལ་བའི་ལས་གཞི་སྣ་མང་ཞིག་སྤེལ་དང་སྤེལ་མུས་ཁོངས་ནས་གལ་ཆེ་ཤོས་ཤིག་ནི་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་འདི་ཆགས་ཡོད་པ་རེད། ལས་གཞི་འདི་ནི་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་36་དང་ཁ་ཐོར་ས་གནས་ཁག་ཏུ་གནས་སྡོད་བྱེད་བཞིན་པའི་བོད་མི་རྣམས་ལ་ཁྱབ་ཀྱི་ཡོད། ལས་གཞི་དེར་ཚོགས་ཞུགས་ཐོ་འགོད་གནང་བ་ཡིན་ན་དུས་ཡུན་ལོ་1་གི་རིང་ལ་སྨན་བཅོས་འགྲོ་གྲོན་གྱི་ཁེ་ཕན་ཞུ་ཆོག་གི་ཡོད། ལས་གཞི་འདི་བཞིན་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཐོག་མར་ཕྱི་ལོ་2012་ལོ་ལ་འགོ་འཛུགས་གནང་ཡོད་པ་རེད། བྱས་ཙང་ད་རིང་ང་ཚོས་གསར་ཁང་ནང་ལ་འཕྲོད་བསྟེན་ལས་ཁུངས་ནས་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་འགན་འཛིན་ཉི་མ་རྒྱལ་མཚན་ལགས་མགྲོན་འབོད་ཞུས་ཡོད། ཁོང་ལ་ལས་གཞི་འདིའི་ད་ལྟའི་གནས་སྟངས་སོགས་ཀྱི་སྐོར་ལ་བཅར་འདྲི་ཞུ་གི་ཡིན། ཉི་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རིང་ཨ་ནི་ཅིག་ཡིན། ད་ལན་གྱི་ད་ཅིག་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་ནང་ལོགས་ལ་ཐོ་འགོད་བྱ་ཡ་གི་དུས་ཚོད་དེ་ཚར་ཚར་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ལན་གྱི་ཨ་ནི་ཐོ་འགོད་ནང་ལོགས་ལ་ཅིག་མི་གྲངས་མང་དུ་ཕྱིན་ཡིན་པའི་གནས་ཚུལ་ཞིག་གོ་གི་འདུག་འདི་ག་འདྲ་ཡིན་ན་ཅིག་གསུང་རོགས་གནང་། རྩ་བའི་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་དེ་ཡང་ཚོགས་ཞུགས་གནང་ཡ་དེ་ལོ་རྟག་པར་རེ་ཞིག་ད་སྤྱི་ཟླ་དང་པོ་གཉིས་པ་གསུམ་པ་དེ་ང་ཚོ་དུས་ཡུན་ཟླ་བ་གསུམ་དེ་འདུག་སེ་བཞག་དགོས་རེད། ཚོགས་ཞུགས་གནང་ཡ་དེའི་རིང་སྒང་ལ་ས་གནས་འབྲེལ་ཡོད་ལས་བྱེད་ངོས་ནས་མི་མང་ལ་མར་གོ་རྟོགས་སྤེལ་ད་ཨ་ནི་ཁྱབ་བསྒྲགས་བྱས་ད་དེ་གས་དེ་ཟླ་བ་གསུམ་ནང་ལ་བྱས་རེད་བ། ད་འདི་ནས་གསུམ་པའི་31་རྗེས་ལ་ཚོགས་ཞུགས་ཀྱི་དུས་ཡུན་དེ་རྫོགས་དགོས་རེད། ཡིན་ནའི་ད་ལོ་ང་ཚོ་ད་དམིགས་བསལ་གྱི་གཞིས་ཆགས་མང་པོ་ཅིག་ནང་ལོགས་ལ་ཡ་ད་དུང་མི་འཛུལ་ཞུགས་བྱེད་མཁན་ཡོད་པ་དང་། ཐིམ་པ་རིམ་པས་རིམ་པས་བྱས་ཁོང་ཚོ་མི་མང་ལ་གོ་རྟོགས་སྤེལ་བར་འགྲོ་དུས་ཙ་ནས་ས་ཆ་ཁ་ཤས་ལ་ཁྱབ་མི་དུས་ཙ་ནས་ཉི་མ་15་ཅིག་ཕར་འགྱངས་གནང་རོགས་གནང་ཟེར་ས་གནས་ནས་ཞུ་གནང་ཤག་ཨ་ནི་བཞི་པའི་15་བར་དུ་ང་ཚོའི་བར་དུས་ཡུན་འདི་ཕར་འགྱངས་བྱས་བྱས། ད་འདི་འདྲ་དང་ཨ་ནི་ས་གནས་དང་དབུས་ས་གཉིས་ཀྱི་འབྲེལ་ཡོད་ལས་བྱེད་ཚང་མས་ཀྱི་མཉམ་རུབ་ཐོག་ནས་གོ་རྟོགས་སྤེལ་བ་དང་ཨ་ནི་མང་ཚོགས་ནས་ཐུགས་སྣང་གནང་བའི་རྐྱེན་གྱིས་ད་གང་ལྟར་ད་ལོའི་ལོ་ལ་ཡང་ཚོགས་ཞུགས་སྔོན་མ་དང་མ་འདྲ་གི་ཨ་ནི་ད་ལྟ་གོང་ལ་ཞུ་གནང་དང་ཨ་ནི་འཕར་སྣོན་ཤུགས་ཆེན་པོ་ཞིག་བྱུང་ཡོད་རེད་ཞུ་ཡིན་ལགས། ལགས་སོ། ཨ་ནི་ད་ཅིག་གོང་དུ་ཞུ་བ་ནང་བཞིན་གྱི་ཨ་ནི་ཐོག་མར་ལས་གཞི་འདི་2012ལོ་ལ་འགོ་འཛུགས་གནང་ཡོད་རེད། བྱས་ཙང་ཐོག་མར་འགོ་འཛུགས་གནང་བའི་སྐབས་སུ་ཡ་ད་དམིགས་ཡུལ་དང་རེ་བ་གཙོ་བོ་ག་རེ་ག་རེ་བཅངས་ཡོད་ན། ད་འདི་སྨན་བཅོས་ལྟ་སྐྱོང་ལས་གཞི་དང་ད་ལྟ་གོང་སོང་ན་2012ཀྱི་སྤྱི་ཟླ་4པའི་ཚེས་1ནས་དངོས་སུ་འགོ་བཙུགས་རེད་ར། དེ་ནས་ལས་གཞི་གི་ཝོག་ཤོབ་སྒྲིག་ཡས་དང་གཞི་རྩའི་གི་མར་གྲ་སྒྲིག་གནང་ཡས་དེ་2010་11ནས་འགོ་བཙུགས་གནང་རེད། ཨ་ནི་ད་འདི་དགོས་པ་དམིགས་ཡུལ་གཙོ་བོ་ར་དེ་འདི་རེད་ཤག་སྨན་བཅོས་ལྟ་སྐྱོང་ལས་གཞི་དེ་སྔོན་མ་ལ་ད་འདི་སྔོན་ལ་2012ཀྱི་སྔོན་ལ་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་བོད་པའི་ནང་གཅིག་གི་གཞི་རིམ་དང་པོའི་སྨན་བཅོས་དང་སྨན་བཅོས་ཆུང་ཙག་རིགས། རིམ་པ་དང་པོའི་སྨན་བཅོས་བྱས་ཏེ་ང་རང་ཚོ་ཁྱབ་ཁོངས་སྨན་ཁང་གི་ག་ལ་གང་འཚམ་གྱི་མཐུན་རྐྱེན་ཆ་ཚང་བསྐྲུན་ཐུབ་ཀྱི་ཡོད་པ་ཅིག་རེད་བ། དེ་ནས་སྐུ་ངལ་འཕྲད་ས་དེ་རིམ་པ་གཉིས་པ་དང་གསུམ་པ། རིམ་པ་གཉིས་པ་དང་གསུམ་པ་དེ་མང་ཆེ་དེ་གསུང་གི་འདི་ཞུ་གི་འདུག་ད་ལྟ་སྨན་ཁང་ནང་ལ་བསྙལ་བྱས་སྨན་བཅོས་བྱེད་དགོས་ཡ་དང་ཡང་གཤག་བཅོས་ཆེན་པོ་རིགས་བྱེད་དགོས་ཡ་ཅིག་ཡོད་རེད། དེ་ཚོ་བྱེད་པའི་སྐབས་ལ་ཨ་ནི་རྒྱ་གར་ང་རང་ཚོ་སྨན་ཁང་ནང་ལ་འདི་གི་མཐུན་རྐྱེན་མེད་པ་དང་འཕྲུལ་ཆས་མཐུན་རྐྱེན་དང་ནི་མི་ཆས་ཀྱི་མཐུན་རྐྱེན་དུ་ནས་མི་འདུག་རྒྱ་གར་སྨན་ཁང་ཆེ་ཁག་ཁག་ལ་ང་ཚོ་གི་སྨན་བཅོས་གནང་དགོས་དུས་ཚེ་དེ་དུས་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས་ཨ་ནི་རྒྱུ་དཔལ་འབྱོར་ཐོག་ནས་སྐུ་ངལ་འཕྲད་མཁན་མང་པོ་ཅིག་ལ་ཡ་ད་སྨན་བཅོས་ན་ཤུགས་ཆེན་པོ་འདི་འདྲ་གནང་ན་སྐུ་ངལ་འཕྲད་ཀྱི་ཡོད་ཙང་ད་འདིའི་རིགས་ཨ་ནི་ང་ཚོ་གི་རྦད་དེ་བརྒྱ་ཆ་100རང་མ་བྱུང་ནས་མར་ཅིག་གི་ཉུང་བཏང་ཡས་དང་སྐུ་ངལ་དེ་ནས་ང་ཚོ་ཆ་ཚང་ར་ཞིག་སྨན་བཅོས་མཐུན་རྐྱེན་བསྐྲུན་མ་ཐུབ་ཡིན་ན་ལས་ལས་གཞི་ད་སྤྱི་སྒེར་མཉམ་རུབ་ཀྱི་ལས་གཞི་སོང་དང་སྨན་བཅོས་ལྟ་སྐྱོང་ལས་གཞི་དེ་གཅིག་དེ་རེད་ཤག་སྒེར་དང་མི་མང་དང་གཞུང་གཉིས་ཀ་མཉམ་རུབ་ཐོག་ནས་ཡར་གནང་རྒྱུ་གི་ལས་གཞི་སོང་ཙང་འདི་མཉམ་རུབ་ཐོག་ནས་མང་ཚོགས་སྐུ་ངལ་འཕྲད་མཁན་གང་མང་ཅིག་ལ་ད་སྨན་བཅོས་ཁེ་ཕན་གྱི་བསྐྲུན་ཐུབ་ཡས་ཀྱི་གཅིག་དེ་བྱས་ར། གཉིས་ནས་ང་རང་ཚོ་ད་ལས་གཞི་འདི་ད་བཀའ་ཤག་གི་ད་ལྟའི་གི་ལྟ་གྲུབ་གསུམ་ནང་ནས་ལས་གཅིག་ད་ལྟ་རང་ཁ་རང་གསོ་ལས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་དགོས་ཡོད་རེད། ཨ་ནི་ལས་གཞི་འདི་ད་ལྟའི་ཆ་ལ་ཡག་པོ་བྱས་ནས་གཅིག་གཟིགས་ཡོད་ན་ནི་ད་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ལས་གཞི་མང་པོ་ཡོད་ཙང་ནས་གཅིག་ད་ལྟ་སྨན་བཅོས་ལྟ་སྐྱོང་ལས་གཞི་འདི་མུ་མཐུད་ཡར་རྒྱས་ཡག་པོ་བྱུང་བ་ཡིན་ན་མ་འོངས་པ་ལ་རང་ཁ་རང་གསོ་ཡོང་ཐུབ་ཡག་གི་ལས་གཞི་གལ་ཆེན་པོ་གཅིག་འདི་འདྲས་ཀྱི་དགོས་པ་དམིགས་ཡུལ་ཟིན་བྱས་འདི་ཉི་མ་རིམ་པས་བྱས་འདུག་ལས་གཞི་འདི་དབུ་འཛུགས་གནང་རྒྱུ་ཅིག་རེད་ཤག་ཞུ་ཡིན། ལགས་སོ། ད་ད་ལྟ་གསུངས་པ་ནང་བཞིན་གྱི་ཨ་ནི་གཅིག་ལས་གཞི་འདི་གི་ད་དམིགས་ཡུལ་གལ་ཆེན་པོ་མང་པོ་ཞིག་བཅངས་ཡོད་རེད། བྱས་ཙང་ཨ་ནི་ད་ལྟ་ད་ལས་གཞི་འདི་གི་སྤྱི་ཡོངས་གནས་སྟངས་ག་འདྲ་འདྲ་ཆགས་ཡོད་མེད་དང་ཨ་ནི་གཅིག་དམིགས་ཡུལ་བཅངས་པ་ནང་བཞིན་གྱི་དེ་ཚོ་ཚང་མ་གཅིག་འགྲུབ་ཡོད་པ་དེ་འདྲ་ཆགས་ཀྱི་ཨ་ཡོད། ལགས་སོ། ད་སྤྱི་ཡོངས་ཀྱི་གནས་སྟངས་ལ་དུས་ཚོད་ནས་ད་ལོ་ལས་གཞི་འདི་གི་ཁེ་ཕན་དང་ད་མང་ཚོགས་ཚོ་ལ་གོ་རྟོགས་སྤེལ་ནས་ལོ་7ཕྱིན་ཚར་བ་རེད་ར། ལོ་7འདས་པའི་ད་ང་ཚོ་ཉམས་མྱོང་དང་གཅིག་ལས་གཞི་འདིའི་ཁེ་ཕན་ལ་ལྟ་དུས་ཚོད་ནས་མི་མང་ཕལ་ཆེར་ལོ་ལྟར་རེ་ལ་2000མ་ཟིན་ཡན་ཡོད་འདི་འདྲ་ཅིག་ལ་ཁེ་ཕན་ལས་གཞི་འདི་བརྒྱུད་ནས་ཁེ་ཕན་རག་ཡོད་རེད་བ། ད་འདི་གི་ཁེ་ཕན་འདི་བརྒྱུད་བྱས་ང་ཚོ་ག་རེ་ཧ་གོ་གི་འདུག་ལབ་ན་གཅིག་གི་ལོ་7ནང་ལོགས་ལ་འཕྲོད་བསྟེན་གྱི་གྲངས་ཐོ་མང་པོ་ཅིག་རག་གི་འདུག་ཁོང་ཚོ་ངོས་ནས་གཞིས་ཆགས་ཁག་དང་ད་ས་ཆ་ཁག་ཁག་ནས་ཁོང་ཚོ་ན་ཚ་ན་བ་དེ་གི་གྲངས་ཐོ་འདི་གི་ཧ་གོ་དུས་ཙམ་ནས་གྲངས་ཐོ་མང་པོ་ཅིག་བརྒྱུད་བྱས་མ་འོངས་པར་ང་ཚོ་ལས་གཞི་ག་བ་ལ་ལས་གཞི་གནད་འཁེལ་བ་ག་འདྲས་སྤེལ་དགོས་འདུག་དཔེ་ཆ་བཞག་ན་གཞིས་ཆགས་ད་མིང་ད་ག་ས་ཆ་ཞུས་ན་དཔེ་ཆ་བཞག་ན་སྦེ་ལ་ཀུ་པེ་འདྲ་བོ་དང་ཡང་དབུས་ལ་ན་ཨོ་རི་ས་འདྲ་བོ་གཞིས་ཆགས་འདི་འདྲ་ཡིན་ན་སོ་སོ་ས་གནས་ས་གནས་མ་འདྲ་བ་ཡང་ན་ཚ་མ་འདྲ་མ་འདྲ་ཡོང་འདུག་འདི་ལ་དཔག་པའི་ན་ཚ་འདི་ག་རེ་ཅན་རྐྱེན་བྱུང་འདུག་ས་ཆ་འདི་ནས་ན་ཚ་འདིའི་རིགས་མང་ག་ཅིག་ཡོང་འདི་འདྲའི་ཐོག་ནས་ཡང་གྲངས་ཐོ་འདི་བརྒྱུད་བྱས་ང་ཚོ་མ་འོངས་པ་ལ་ནད་གཞི་སྔོན་འགོག་རེད། ཨ་ནི་སྤྱི་ཡོངས་ཀྱི་བོད་པའི་འཕྲོད་བསྟེན་གནས་སྟངས་ཡར་རྒྱས་བཏང་ཡོད་ཐོག་ལ་ཕལ་ཆེར་འདི་གི་སྨན་བཅོས་ལྟ་སྐྱོང་ལ་ཐུགས་ཕན་ཤུགས་ཆེན་པོ་ཞིག་གསོས་པ་རེད། མཉམ་དུ་ལ་ཡ་ཨ་ནི་ཁ་ཡོད་ལག་ཡོད་ད་དཔལ་འབྱོར་གྱི་ཐོག་ནས་སྐུ་ངལ་འཕྲད་མཁན་མང་པོ་ཅིག་ལ་ལས་གཞི་འདི་གི་100%ཕན་ཐོགས་མེད་ནས་ད་གང་ལྟར་ཡ་གདུལ་བྱ་ཉུང་ཉུང་ཅིག་ལ་ཡ་ཁེ་ཕན་ག་ལ་གང་འཚམ་ཡག་པོ་ཅིག་ཐོབ་དུས་ཙམ་ནས་འདི་གའི་ཐུགས་ཕན་མང་པོ་ཞིག་གསོས་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་ཅིག་མཐའ་དོན་ལ་ཨ་ནི་ཅིག་ད་ལས་གཞི་འདིའི་ནང་ལོགས་ལ་ཡ་ཞུགས་དགོས་ཡ་ལ་ཡང་ཅིག་དོད་ཅིག་ཡར་ཕུལ་དགོས་ཀྱི་ཡོད་རེད། བྱས་ཙང་ཅིག་ཡར་དོད་མི་མང་གིས་ཕུལ་བ་དང་ཅིག་ལས་ཁུངས་ནས་མར་འགྲོ་གྲོན་གནང་བ་དེ་གཉིས་ཀྱི་ད་ཅིག་གནས་སྟངས་ག་འདྲ་འདྲ་ཆགས་ཀྱི་ཡོད་མེད། འདི་ལའང་ད་འདི་སྔོན་མ་དང་པོ་ལོ་གསུམ་འདི་ཡིན་ན་2012 13 14འདིའི་ནང་ལོགས་ལ་ང་ཚོ་འདིའི་སྒང་ལ་རྦད་དེ་ད་ལྟ་སེམས་ཁྲལ་བྱེད་དགོས་ཡ་གི་དུས་ཚོད་ཅིག་དེ་འདྲ་ཞིག་བྱུང་རེད། ག་ལབ་ན་ཡར་མི་མང་གི་གདུལ་བྱ་འདི་གི་ལྡབ་ལོག་ལྡབ་ལོག་མར་འགྲོ་མཁན་འདྲ་བོ་ཆགས་བསྡད་པ་ལོ་གསུམ་སྒང་ལ། ད་འདི་ཡ་སྔོན་མ་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལོགས་ལ་ད་ང་ཚོ་ལས་གཞི་ཁོ་རང་དང་པོ་ནས་ཁོ་ད་ཁྱ་རེ་ཁྱོ་རེ་ག་ལ་ནས་སྤུ་གུ་དུ་མ་སོང་དུ་ཁོག་པ་རྒྱག་གི་རྒྱག་གི་རྒྱག་གི་སླེབས་བྱས་ཨ་ནི་སྐྱོན་ཤོར་གི་ཤོར་གི་བཟོ་བཅོས་བྱེད་གི་བྱེད་གི་སླེབས་ཙང་ཨ་ནི་ལོ་གསུམ་ནང་ལོགས་ལ་ང་ཚོ་དང་པོ་སྒྲོམ་གཞི་བཟོ་དུས་ཙ་ནས་སྒོར་མོ་འབུམ་1ཡོད་ལབ་མ་ད་ན་ཚ་ན་ཚ་ང་ཚོ་ཚད་གཞི་འདྲ་བཟོས་མེད་ཙང་ཡང་མི་མང་ཁ་ཤས་ཀྱིས་ཡང་ཏིག་དེ་ལ་བེད་སྤྱོད་ལོག་པ་བཏང་གནང་ནས་ཅིག་གི་སྨན་བཅོས་སྒོར་མོ་20000ལས་གནང་དགོས་མེད་ན་ལས་རྒྱས་སྤྲོས་གནང་བྱས་70000 80གི་བྱུང་འཛིན་བིལ་བཏང་མཁན་དེ་བྱུང་རེད། ད་དེ་ཚོ་ང་ཚོ་བཅད་ཁ་རོ་བཅད་ཀྱི་བཀག་སྡོམ་འདྲ་བཟོས་མེད་ཙང་འདི་གི་ཅིག་གི་ཡང་དཀྱིལ་མ་དཀྱིལ་མ་ལ་ཅིག་བེད་སྤྱོད་ལོག་པ་བཏང་མཁན་འདྲས་བེད་སྤྱོད་ལོག་པ་ལ་ནས་ད་རྩ་བའི་ད་སྨན་བཅོས་གནང་ཡོད་དེ་ལས་ཡང་བསམ་བློ་འཁྱེར་ཕྱོགས་ད་དེ་འདྲས་ཅིག་ཐོག་ནས་ཏག་ཏག་བསྡད་མེད་ཙང་ལོ་གསུམ་རྗེས་ལ་ང་ཚོ་འགྲོ་སོང་ཡར་བྱུང་བ་དང་མར་སོང་ལ་དཔེ་དེ་ཧེ་བག་ཤུགས་ཆེན་པོ་ཡོང་དུས་ཙ་ནས་ཨ་ནི་བཀའ་ཤག་ནས་ཡི་བཀའ་གནང་བ་ནང་ལྟར་གྱི་ཨ་ནི་ལས་གཞི་འདི་ལ་བསྐྱར་དུ་ཞིབ་འཇུག་ཚད་ལྡན་ཅིག་བྱས། དེ་གི་དབུས་ཀྱི་འབྲེལ་ཡོད་ལས་བྱེད་རེད། རྒྱ་གར་གྱི་འཕྲོད་བསྟེན་ཉེན་སྲུང་གི་ཁྱད་ལས་པ་སྐད་བཏང་བྱས་ང་རང་ཚོའི་ཁྱབ་ཁོངས་སྨན་ཁང་བོད་ལུགས་གསོ་བ་རིག་པ་དང་ཕྱི་ལུགས་སྨན་པ་གཉིས་ཀ་སྐད་བཏང་བྱས་ མཉམ་དུ་ལ་གྲོས་བསྡུར་ལྷུག་པོ་བྱས། འདི་ནས་ལོ་གསུམ་རྗེས་ལ་བསྐྱར་ཞིབ་བྱས་བྱས་དེ་ནི་ད་ད་ལྟ་ཕལ་ཆེར་ད་ལྟ་འདི་གི་གསར་འགྱུར་དེ་མང་ཚོགས་མང་པོ་ཅིག་གིས་གསན་གྱི་ཡོད་ཀྱི་རེད། ཨ་ནི་འདིའི་ནང་ལོགས་ལ་ང་ཚོ་དེང་སང་ད་ཨིན་ཇིའི་ཐོག་ནས་ཞུས་ན་པེ་ཀེ་ཇི་བཟོས་ཡོད་རེད། ཅིག་གི་ན་ཚ་གཤག་བཅོས་བྱེ་བྲག་བྱེ་བྲག་ལ་རིན་འབབ་གཏན་འབེབས་བཟོས་ཡོད་ལབ་ཆོག་ར། འོ་འདི་ལོ་གསུམ་རྗེས་ལ་བཟོས་བྱས། འདི་ནས་ཨ་ནི་ཏག་ཅིག་ཏག་ཏག་རེད་ཅིག་ད་བྱུང་དང་སོང་སྟེ་ལས་གཞི་འདི་མ་འོངས་པར་ཕུགས་རྒྱང་རིང་པོ་གནས་ཐུབ་ཡག་གི་རེ་བ་ཤུགས་ཆེན་པོ་ཡོད་པ་ད་ཡག་བྱུང་དང་མ་སོང་དེ་ཏག་ཏག་ཅིག་ཡག་པོ་དེ་ལོ་ལྟར་རེ་ད་འདུག་བསྡད་ཐུབ་མཁན་དེ་འདྲས་ཀྱི་ལས་གཞི་ཞིག་ད་ལྟ་འདུག་ཆགས་བསྡད་ཡོད་རེད། ལགས་སོ། ཉི་མ་རྒྱལ་མཚན་ལགས་ང་ཚོའི་གསར་ཁང་ལ་ཕེབས་བྱས་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གསར་འགྱུར་གྱིས་གཙོས་ལས་རིམ་གཞན་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། རྣམ་པ་ཚོས་དེ་དོན་ཐུགས་འཇགས་གནང་རོགས་གནང་།